འོ་ན་འགའ་འོ་ན་འགའ་འོ་ན་འགའ། དགའ་དགའ་ཕེ་མི་ལི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་མ་མ་མ་འདི་ཚོ་ཞུ་ཚ་བ་ཡོད་འདི་ཤོག་ཚ་བ་ཡོད་འདུག་གེ། ཨ་ནི་ད་དེ་རིང་ང་ཚོ་དེ་རིང་ང་ཚོ་ག་པར་འགྲོ། སུ་མིན་རྒྱ་ནག་དེ་ང་ཚོ་ཌེམ་ཅིག་ཡོད་ལ་བཟོ་དེར་འགྲོ་ཡ་ཡིན། ཧ་མ་སི་མིང་ཤེས་མེད། སུ་མིང་ཨོ། ཌེམ། སུ་མིང་རྒྱལ་ས་ཅིག་ཡོད་ལ་ས། སུ་མིང་ལ་མཚོ་འགྲོ་ཡ། མཚོ་འགྲོ་ཅིག་ཡོད་ལ་བཟོ་དེ་ལ་འགྲོ་འོ་ལ་ས་ཡ། ཨ་ནི་དེ་རིང་འོ་དེར་འགྲོ་ཡ་ཡིན། ང་ཨ་ནི་ཨ་ནི་ནང་མི་བྱས། ཨ་ནི་ང་ཚོ་ནང་མི་འགྲོ་ཡ་ར། མོ་ཊ་ནང་འགྲོ་ཡ་ང་ཚོ་ཡ། མོ་ཊ་གཉིས་ནང་འགྲོ་ཡ་ཡིན། ཨ་ནི་ད་ཚང་མ་གྲ་སྒྲིག་བྱེད་ཚར་སོང་། ཨ་ནི་ད་ཨ་ནི་ཁོ་ཚོ་སྒུག་བསྡད་ཡོད། ཨ་ནི་ཁོ་ཚོ་ཨ་ད་སླེབས་མ་ས། ད་དགུན་ཚུར་ཆགས་སོང་། ད་འདི་སླེབས་མ་ས། ད་གྲ་སྒྲིག་ཚང་མ་ཚར་སོང་ཡ། ཨ་ནི་ཐོན་ཡ་ཡིན། ཨ་མ་ཐོན་ངས་བི་ཌི་ཡོ་འདི་ཨིན་ཊྲོ་བྱེད་བཞག་དགོས་བསམ། ཁ་ཅིག་ལ་ནི་ཡང་ཕྱི་ལོགས་སླེབས་ར་ཡ་ཨིན་ཊྲོ་བྱེད་རག་གི་མི་འདུག་ཌའི་རེག་ཀེམ་ར་རྒྱག་བཞག་ཡོད་ར། སོ་འོ་འདི་བྱས་ནས་ཨ་ནི་དེ་རིང་གི་བརྙན་འདི་འོ་འདི་ཡིན། ཨ་ནི་མུ་མཐུད་གཟིགས་བསྡད་རོགས་གནང་ར་མ་མ། ཡ། ཨ་ཕ། ཨ་ཕ་ཀོལ་བྱེད་འདི་ད་ང་ཚོ་ལ་ལམ་བར་འགྲོ་འདི་ཡོད། མ་ཤེས་རྙིང་པ་ས་གང་དུ་ནི་དེ་ལ་ཁོས་རྒྱ་གར་གཞུང་ས་ཨོ་ཡིན། གང་ཟེར་གདོང་པ་འདི་ལ་ཡིན་ཅེ། ཚིག་ཤ་ཚང་མ། རླུང་ཡག་པོ་ཤོད་ཀྱིན། ཨ་ཕ་ཨ་ཕ་ཡོད་འདིར་འདུག་གས། ཚང་མ་འུ་འདུག་ལ་ང་། I think ཨ་ཕ། I think ཁྱོད་རང་གི། I think ང་གི་ཨོ་པ་གུ་གལ་མེབ་ཡིན་གི། གུ་གལ་མེབ་རེད་འདུག་དེ་རིང་གུ་གལ་མེབ། རྒྱ་གར་གཞུང་བཟོས་འདུག་པ་ད། གཞུང་བཟོས། གོམ་པ་འགྲོ། དེ་ལ་ཕར་སི་ཊའིམ་འགྲོ་ན་ཡང་ལམ་ཁ་ཧང་ཐུ་ཡ་རང་ཆོག་འགྲོ་མང་ང་། ཡོད་ཧང་མ་ཆུ། ཁོ་ང་ཆུ་ཆུ་ག་སོ་ག་རང་པོ་སྨན་ཁང་དུ་ད་ཚོད་བདུན་ལ་ཀྱང་ཀྱང་ད་ག་རེ་ལབ་པ་རེད་ག་ཌེམ་ཌེམ་ལུ། ཌེམ་མེད་ག་རེ་ག་ད་ང་ཚོ་དེ་རིང་ང་བ་གུ་ལུ་རི་ཌེམ་འགྲོ་དེ་གོ་རེད། བ་གུ་ལུ་རི་ཌེམ། གའིཌ་གའིཌ། ང་ཚོ་གའིཌ། ཕུལ་གའིཌ་རེད། ལམ་ཁ་ང་ཚོ་ ཡ་ཡ། ད་ཤ་ཤ། གུ་གལ་མེབ། ད་ཡ་ཕ་ཁབ་ཏོ་ཁབ་ཏོ་ད་མ་པར་འགྲོ་དེ་མ་རེད། འཛུམ་ཐེངས་རེད། ཐེངས་མ་གཅིག་འགྲོ་བཞག་ཁོང་ཚོ། བ་གུ་ལུ་རི་ཌེམ་ལ། བྲ། བྲ། ཝོ། ད་ཅིག་ལ་ཡ། ད་ལ་ཡ་མ་ད་ང་པད་མ་སྒྲོལ་དཀར་གྱི་ཨ་ཕ་རེད་བ། ཁྱོད་པད་མ་སྒྲོལ་དཀར་བུ་རེད་བ། ད་རིང་གའིཌ་ཡིན་ལ་གའིཌ། ང་ཚོ་གའིཌ་ད་རིང་། མི་འདུག་ མ་40། ཚོུད་1་མ་ཟིན་ཙམ་འགྲོ་རེད། གནམ་གཤིས་ཡག་པོ། དེ་ལྟ་དེ་སང་། ལབ་ཆུ་ར། ག་འགྲོ་དེ་དེ་སང་ཧ་གོ་ཡ་དེ་ག་འགྲོ་དེ། སུ་མིང་། སུ་མིང་། སུས་ཨེག་སི་པེག་ཊེ་ཤན་ཅིག་འགྲོ་གི་འགྲོ། ཆུ་ཆེན་པོ་བྱས། Embolo. Embolo is out. དེ་སུས་ཤོར་འདུག་ད་དེ་སང་། ཤའི་ཟེར་གོལ་གསུམ་གྱི་པི་དུ་གེ། Embolo. འོ་ན་ཡ་རེད། ཆུ་ཤོར་རེད་ད། ང་ད་ཁོ་ཚོ་ཨེག་ ཨར་ཇེན་ཊི་ན་སུས་ཀྱི་ཨར་ཇེན་ཊི་ན་པི་འུར་ལེབ་ནམ་ད་ཟེར་ཤི། Argentina, Portugal, Messi, Ronaldo. ཤོད་འགོ་ཚུགས་ཀྱི་འདུག་Oh, yeah. Why? Why does it hurt? ཅིག་ལ་ཡ། མ་ཤི་ཀེ། དེ་ང་ཚོ་བསྡད་ས་འཚོལ་བསྡད་ཡོད། ཌེམ་དེ་ཡག་པོ་ད་འདུག་ད་ཆེན་པོ་ཡིན་མདོག་འདུག་ད་ཡིན་ནའི་བསྡད་ས་དེ་ཅོག་ཙོག་ཨ་ཉེ་ཨ་ཉེ། ང་ཚོ་ཨ་ཙི་དེ། ཚེ་བརྟན་ཇག་ཤ་ཞུ་ད་དེ་ཤི། མགོ་ན་ར། མཚམས་སྐོར་ར་རྒྱག་ས། ཏུ་མོར་ལ་ཏུ་མོར་ལ་ཨ་འགྲོ་འོང་གི། ཀི་འོར། དེ་ཕེབས་ན་ཟོར་དེ་འགྲོ། དང་པོ་ཁ་ལག་གི་ས་པུ་ར་ཡེ་རོ། ཨ་ནི་ངེ་གེ་འགྲོ་ཨ་ས་ལ་ཕ། ཨ་ཡེ་གྲུ་གཟིངས་འགྲོ་ས་ཡོད་ལ་སྟེ་མཚོ་ན། ཨེ་འདྲ་ཆེན་པོ་འདུག་ཨ་མོ་མཚོ། ངས་ཨེ་འདྲ་ཆེན་པོ་ཡོད་ས་མ་ཟེར་ཆེན་པོ་ས་ཕ་ཕ་ཨེན་པ་འདུག་ས་ཕ་འདུག་ཨེན་པ་འདུག་འགྲོ། འགྲོ། ཕ་ཕྱོགས་འགྲོ། ཁ་ཅག་འདི་འགྲམ་ལ་འདི་ལས་ཀ་བྱེད་དང་འདི་སྐྱེ་ཚ་ཁྲིར། ས་ཆ་ར་མ་སོ། ཨིན་ཏྲེ། འགྲོ་གི་ཡོད་ཏྲེ་འདི། ང་ཚོ་གི་ཅིབ་གེ་སི་ར་ཡ། ཅིབ་གེ་སི་གནམ་གྲུ་ནས་ཆུ་ཚོད་8་ཙམ་པ་སླེབས་ར། དེ་ན་བདེ་མོ་རེད། ཨ་བ་ག་ན་བདེ་མོ་རེད། པ་གར་ལི་ཡ་ལེ་ཅ། བདེ་མོ་དེ་ག་མ་ཐོག་གི་ད་ལ་ཏའོ། གོ་དེ་ཅ། ཅི་བ་ཟེར་རེད་ཆེ་གོ། སུ་ད་དེ། ཧ་བ་ག་ན། ཧ་བ་ག་ན་བདེ་མོ་དེ་མ་ག་དེ་ཐོག་གི་ད་ད་དེ་ཡིན། ད་ཨེ་ཚོ་དེ་ཞིག་ད་སྟོན་པ་འགྲོ། ཅི་སེ་ཨ་ནི་བོས་ལ་ག་ལ་ཡིན། ག་ལ་ཡིན། ཁང་བ་ལྟ་ཡ་ཡིན་ད། ཁ་ཅིག་ནི་ནང་ལ་འདི་ན་ཁྱོད་ཕྱི་ལོགས་ལ་འདུག་ཁ་ཅིག་དྲི་བ་དཔེ་ཡག་པོ་བཀོད་སོང་། ཨ་ནི་བོས་ནང་ལ་ག་ཕྱི་ལོགས་ཕྱི་ལོགས་ཨ་ནི་ཧ་ར། ཨ་རེ། དུང་ཙེ་ག་ར་མེད་ད་ལྟ་དུ་ཤོག་ཨ་བ་ག་ན། ཨོ་ཡ། ཨ་འདི་རིག་ས་མ་འདི། ཨ་འདི་ཡ་མ་འདི་འདི་འགྲིག་ཡ་རེད། ཨ་འདི་ད་ར། ཤོག་པྲ་ཀ་ཡ་ཅི་ད། ཁྱོད་ཞྭ་མོ་དེ་ཡར་མ་ཞྭ་མོ་དེ་ཡར་སི། ཡར་མ་དེ་ནི་ཕེ་ཕེ་ན་ཧ་བ་ག་ན་ཆོག་དེ་ལྟ་གི་རེད་དོ། མོ་ག་ཚོད་དེ་ད། ཕེ་ན་མ་མ་དེ། ཆོག་སེའུ་དེ་ག་ག་མོ་མ་ཡིན་དེ་ད་ག་ང་སྐྱོ་པོ་རེད་ཀྱེ། ར། ཁོ་ཚོ་འདི། ལེ་ལེ་དེ། ཇུས་དང་ཇུས་ཇུས། པོ་ཆུ་ལྟ་ཡ་མ་རེད། ཧ་བ་ག་ན་དེ། ཧ་བ་ག་ན་ཡོད། པོ་ཆུ་ལྟ་ཡ་མ་རེད། ད་ད་ཅི། ཧ་བ་ག་ན་དེ། ཧ་བ་ག་ན། ཧ་བ་ག་ན་མ་ཕེ་ན་དེ་རེད་རོ་ཕེ་མ་འགྲོ་ག་ཧ་བ་ག་ན། ཁོང་གིས་ད་དུ་ས་ཡིན་ནི་འགྲོ་ལེ་རེད་རོ། ད་འུ་ཐུག་སྐོར་ར་རྒྱག་ལེ་རེད། འུ་ཐུག་སྐོར་ར་རྒྱག་ནི་རོ། ཨེ་ཤེས་ཅན་བརླག་དེ་གས། ད་ངས་ཅི་ཡ་ལ་བསམ་དགོས་རོ་ཡ། ཨམ་སུ་ཕོན་གཏོང་ང་གཅིག་པོ་ཡིན་ན་དེ་ཡོད་རེད་ད། ཕོན་གཏོང་ནས་ཕོན་དེ་བཅར་མི་ད་དེ་ལ། དེ་ལས་སྤུན་མཆེད་གསུམ་ཅི་རིག་རྒྱུ་མེད་ད། ཕན་ཚུན་ལ་འཛུལ་ལེ་རེད། རྗེས་ལ་ཨ་ནི་ཚོ་ཨ་ཉག་ཅེ་ཨ་ན་ཚོ་ལེན་དགོས་ར། འདི་འདི་ཁོ་ར་ ཁོ་ར་རྒྱ་ལེར་ད་ཁོ་ར། ཆེ་རེད་ད་ནི་པ། ཞུ་ད་འདི་ཤི། དགོས་རོ། ཨ་ཕ་ལ། དེ་ཡོང་མ་མ་མ་འགྲོ་ན་བར་དེ། ཡོད་རེད། ཁྲུས་ཡོད་རེད། ཁྲུས་ད་ཡོད་ཀྱི་རེད། ད་ན་འདྲ་ཡི་ད་ཕེ་ན་མིན་ན། ཨ་ནི་པ་ཡི་ཤི་ཡ། གཟུགས་པོ་ཡ། བོ་ཌི་ཤེབ། གཟུགས་པོ་ཨ་བུ་ཆོས་ཉིད་གཟུགས་པོ་འགྲོ་ཡོད་རེད་བསམ་ཡོད་ཟེར་གོ་ཨེ་འགྲོ་འགྲོ་ཨ་ཅི། ཨོ་ད་གོ་སི་པུར་ཐོ། སི་ངེ་དེ་གེ་དེ་དེ། ཨ་ཡ་ཡ། ད་འོ་ཡིན་ཆ་ཆེ་ཟེར། ཨ་ཡ། ང་ཡི་ཤེས་ཀྱི་ཤེས། ཆིས་ཀྱི་ལས་ལ་ཡོད་ཆོག་འདི། ད་ད་ཨ་ལོ་ཡར་ཙམ། ཨ་ནི་པ་ལ། ཨ་ཕ་དང་ཨ་ནི་པ་དང་། གེ་དེ་ཤི། སུ་གཅིག་འཛུལ་མ་ད་ཁོ་གཉིས་མགྱོགས་དྲགས་འཛུལ། ཨ་མ། ཨ་མ། ཀོབ་ཀོབ་རྣམ་པ་ག་ན་ཐིན་ད། རྒྱུ་ཨེ། ཆུ་རྒྱལ་ལ། མི་ལ་ད། འདྲ་བོ་རེད་སི། ཁོ་རང་གི་ཁོ་རང་གི་བི་ཛི་ཤ། ཕ་ནལ་ལི་བསྡད་ས་རག་སོང་ང་ཚོ། དེ་ཚོ་ཡག་པོ་བྱེད་རོགས། ཡ་ཚེ་མ་ཚེ་ལས་ལ་ཡག་པོ་བྱེད་རོགས། ཨིན་ཇི་འགྲོ་ཤུགས་ཡག་འགྲོ། ཅོ་ལོ། बहुत गर्मी है། ཡོད་ཚ་བོ་འདུག་གས། ཆུ་ཁྱིམ་ཏོག་འཛུལ་དུ་སོང་འདུག་གོ་ག་ཅིག་འདུག་ཁོ་ཡོད་ཉེ་པོ་ཀྱང་འདུག་ཊ་ཡར་ཡོད་ཞིག་ཁོང་ཚོ་དེ་ལ། ཐ་ཡར་ཐ་ཡར། ཨོ། དང་པོ་གཟུགས་བཟང་ཚང་མ་སྔོན་ལ་འཛུལ་ས། ད་གཟུགས་པོ་མེད་སྐྱོ་དུ་རྗེས་ལ་འཛུལ་རང་། གཟུགས་བཟང་པོར་འཛུལ་ས། ཨ་ཕུ་ཐོན་གྱི་རེད། སྤོམ་ཤུ་གེ་དུ་ཤ་བུ་ཅིང་། མ་ཉལ་དུ་ད། ཤུ་ཤུ་གེ་དུ་ཤ་བུ་ཅིང་། དེ་ཚོ་ཁྱིམ་ཐག་ཆོད་དུ་ཤ་བུ། ཨ་ཕ་ཨ་ཕ་མྱངས་ཨ་ཕ་ཨ་ཕ། མ་མ་ད་མྱངས། ཨ་ཕ་ཨ་ཕ་མྱངས་ཨ་ཕ་ཨ་ཕ། མ་མ་ད་མྱངས། ཁྱོད་ཀྱི་རྐང་པ་རུ་སྦང་བསྡད་ཡིན་ར། མ་མ་ཚུན་ཆུ་ན། ཨ་ནི་པ་ད་ཡོད་ཀྱི་ཡོད་རུ་ཤ། ཆུ་ཏག་ཏག་ཞིག་གི་དོ་གྲང་ལོས། ཆུ་གྲང་མོ་བྱེད་པ། ཆུ་ན་འཛུལ་ལ་ཆུ་ན་འཛུལ། ཆུ་ན་འཛུལ་ཚ་བ་ཡོད། A few moments later. ཆུ་ཡོད་ཀྱི་ང་ཚོ་ཨ་ཁུ། ད་ལྟ་ཤི་དེ་ཤི། ང་ཚོ་ཆུ་རྐྱལ་ཚང་མ་བྱེད་ཚར་ཡིན། ད་ལམ་ཁ་ཏིས་ཏིས་ཚུར་སླེབས་ཡིན་པ། ད་དེ་ལ་ཁ་ལག་ཟ་ཡིན་ང་ཚོ། ང་དཀྱིལ་མ་འགྲོ་ཕྱིར་འདུག་ས་ཆ་སྙིང་རྗེ་མོ་འདུག་དེ་ལ་ཏིས་ལྷོད་ལྷོད་ཕྱིན་ཏེ་ཁ་ལག་ཟ། དེ་ས་ཆ་སྙིང་རྗེ་འདུག་དེ། ལམ་ཁ་སྙིང་རྗེ་ལས་སྡོང་པོ་ཚོ། ཨོ་སེམས་ལེའོ་ལས། ཧ། ད་ཡིན་པར། ཨ་ཆུ་ར་མ་ཅིག་དྲན་པ་ཅིག་ཤིག་ཤིག་ཏུ་གོ་ཆོ། ཁྱི་རྒྱ་དང་ང་ཅ་ལག་ཅིག་ནང་འགྲོ། ཧ་ཅི། འདི་ས་ཡག་པོ་ཅིག་རག་དུ་བས། ཀིམ་ཏོག་ད། སྡོང་པོ་བ་ལ། སྙིང་རྗེ། ཨ་ཡ། མོ་ཊ་ཕར་ལངས། ཨོ། ད་འོབ་ཚོ་ཚོ་ཟེར་ར་འོབ་ཙི་མཉམ་པོ། འོབ་ཙི་མཉམ་པོ་ཚོ་ཚོ་ཟེར། ཨ་དེ། ཁ་དུ། ལོ་ཏོར་ཏོ། ཏོ་རེ་ཉིན་ཆེ། རེད་མ། སྒོ་ང་ཞིབ་ཞིབ་བཟོས་རྒྱུ་རེད་འདི་ཞིབ་ཞིབ། རེད་དོ། ཨ་ཉག་ཆི་ལོ་ད་འགྲིག་རེད། ཨེ་རེད། ཝེ་ཏིང་ཝེ་ཏིང་། ས་ཆ་ག་མོ་མ་ད་ཏོ། ཕོ་གསར། A few moments later. ཙམ་རེད་ད་འགྲོ་དུས་ཡོད། ཚེ་བ་ཚེ་བ་ཚེ་བ་ཚེ་བ། ཅ་ལག་ཅ་ལག་ད་དེ་ཤི། ཛུས་ཤག་ཚ་རེད། ཨ་ལས་ཀྲིབ་དེ་གི། ད་ང་ཚོ་ཁ་ལག་ཟ་ཚར་ཡིན། ཁ་ལག་ཞིམ་པོ་ཞེ་པོ་བྱུང་། ཨ་ནི་ཁ་ལག་ཞིམ་པོ་ཡོད་ཁྱི། ཨ་ནི་ཨ་ཡ། ཨ་མ། ཚ་བ་ལ། ཨ་ནི། ཚ་བ་ཡོད་དུ་ཕྱི་ལ་རླུང་མི་འདུག་ང་ཚོ་ལོག་འགྲོ་ན་ཡག་ས་རེད། ཨ་མ། ཁ་པར་དང་ཀེམ་ར་འདི་པར་ཚ་བོ་ཚ་བོ་སྐོར་བྱས་འདུག་ཀེམ་ར་དང་ཡ། ཚ་བོ་ཆ་ཤས་ལ་རི་ཀོར་ཌིང་བྱེད་ཐུབ་མི་འདུག་ལི་ཐུ། ང་ཚོ་ཁ་ལག་ཚར་སོང་། ཨ་ཡོ། ཡིན་ཅི། ཁ་ལག་ཚར་སོང་། ང་ཚོ་ག་ལེ་ག་ལེ་ཐོན་ནང་ལ། དེ་ལ་རླུང་ཡག་པོ་ཡོད་ན་ཏིས་བདེ་བོ་བསམ་ས་ང་ཚོ་ཡིན་ནས་རླུང་མི་འདུག་ཚ་བོ་ཨེ་འདྲ་ཚ་བོ་ཐུ་ཨ་མ། ད་ལོག་འགྲོ་གོ། རེད། ཨ་ཕ། ཨ་ཁུ་ཐེ་ལེ། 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 འདི་ཁ་པི་ད་ཨ་ཁུ་ཐེ་ལེ། ཨ་མ་ཉོ་འདྲ་བྱེད་དང་། ཨ་ཁུ་ཆུ་ར་ལ་འདྲི་དང་ནི། ཨ་པོ་ཆུ་ཚོད་ཤེས་ཀྱི་ཡོད་མ་རེད། ཨོ་ཡ། ཨ་ཡ་ཡ། ཉལ་སྤྲོད་རེད་ཤ་པོ་ཅོ་ཏྲ་ལ། དེ་སང་གྲོགས་རྒྱག་སོང་བ། ཡོད་མང་པོ་སོང་ཡ། ཐུགས་རྗེ་གནང་། ཚ་ཚ་ང་ཚོ་ཁ་ལག་གྲོགས་རྒྱག་རྩིས་ད་ལྟ་ང་ཚོ་ཕར་ལོ་དུས་ནང་ཚ་ཚ་སྐྱིད་ཆུ་ཆུ་རྒྱས། ཁ་ལག་ཞིམ་པོ་ཅིག་ཟ། ཁ་ལག་ཞིམ་པོ་རེད་ཟེར་ན། ཨ་དེ་ས། ཁ་ལག་ཞིམ་པོ་རེད་ཟེར། ད་ང་ཚོ་ནང་ལོག་དེ་ཡོད། ད་ང་ཚོ་ལ་ཟ་དགོས་རེད་ད། ཡ་གི་རི་དེ་གང་འགྲོ་དགོས་རེད་ད། བ་པོ་བ་པོ་བ་པོ་ཨེ། བ་པོ་ལས་སླ་མི་འདུག་མང་ང་ཡོད་ཚེ་ཞིག་གི་ཀུ་ཅུ་སུ། སྐད་ཆ་ཟ་དེ་ཙང་། ཕྱི་དྲོ་ད་ལས་ཚེ་ལ་ཨ་ཅུ་ལུག་འདི་ལ་འོང་། ཡོད་ཚེ། ད་ལྟ་ང་ཚོ་གནམ་གཤིས་ཏག་ཏག་སླེབས་སོང་ཡ། ད་ད་ལྟ་ང་ཚོ་ཚ་ནས་ལོག་འགྲོ་ཡ་པ། ཡོད་ད་ལྟ་ཡོད་ཉི་མ་ཚ་བོ་ཤི། ཏག་ཏག་ཤི་ནང་ལ་ད་མི། ཧ་བ་ཀ་ན་ལ་འདིར་ལ་ས་སྐད་ར་ར། ཅི་སུ་ཧ་བ་ཀ་ན་འདིར་ལ་ས། ད་འདི་ས་ཅི་ནི་མ་ར་གང་ཞུ་འདུག་གོ་ཚོ། འདི་ས་འདི་སྙིང་རྗེ་ཟེར་ཤི་འདི་ཀ་ལར་ཕུལ་འདུག་མགོ་དེ་པ་ཡོད་ཚུ་ཡོད། ཨ་ཅི་ར། སྙིང་རྗེ། ཨེ་ཆོ་དེ། A few moments later. ཝེ། འདི་བཞིན། འདི་ཚོ་པེད་ཅི་པེད། པེད་ཅི་དེ་མི་འདུག་མང་པོ། Come on, bro. Yo, let's fight, boy. Chill, boy. Come on, boy. Go down, boy. Are you serious? བྱམས་པོ་ཞིག་བྱམས་པོ་ཞིག་ཁ་ཆེ་མ། So guys, ད་ང་ཚོ་ནང་སླེབས་ཚར་ཡིན། ནང་སླེབས་ཨ་ནི། ཨ་མ་གཉིད་ཤོར་ཤག་ཧ་སོ་བུ་ང་གཉིས་ཀ་ཏག་ཅི་རེད་གཉིད་ཤོར་ཤག་བུ་དེ་ཉལ་དུ་ཞིག་ད་འདས་དུ། ད་ང་ཡོད་ཆེ་ཡིན་ཟེར་ར། ས་ཆུ་ཚོད་ཞུ་ན་ཡོད་ཞུ་ན་ཚོ་གཉིད་ཤོར་ཤག Oh my god. ཆུ་རྐྱལ་ར་སོགས་པའི་ཐང་ཆད་ལས་དང་དངོས་གནས་རེད་ཤག་ད་ང་ཡོད་ཆེ་ཤག་གཉིད་ཡོད་ཞུ་ན་ཤོར་ཤག་དེ་རིང་ཡ་ཡི་སྐྱེ་བོ་བྱུང་སོང་། ཡ་ཡི་སྐྱེ་བོ་བྱུང་སོང་། ཡ་ཡི་སྐྱེ་བོ་བྱུང་སོང་ར། ཆུ་རྐྱལ་ཨ་ནི་སི་པེ་ཤལ་ད་ང་རང་ལ་བར་ད་སྤུན་ཀྱག་མཉམ་དུ་ཊའིམ་སི་པེན་ཌ་བྱེད་བྱེད་ར་འོ་དེ་སྐྱིད་ཤོས་ཤིག་ཡ། མོ་མེན་ཊི་འདི་ཨ་ནི་ཡ། འདི་འདྲ་རེད། ནང་ལ་ང་ཚོ་ལམ་ཁ་དཀྱིལ་མ་ལ་ཁ་ལག་ཟ་ལྷོད་ལྷོད་ཕྱིན་དེ་ར། ཨ་ནི་ཞེ་དྲག་ད་བསྡད་མེད། ཁ་ཅིག་ཚ་བ་ཤོར་དུ་ཡོད། རླུང་ཅིག་མི་འདུག་ཡ། ཨ་ནི་ལས་ཤིང་གཞན་པ་ཏིས་ཡང་ཏིས་སིར་བུ་རླུང་སྐྱིད་པོ་ཡོད་ན་ང་ཚོ་འོ་དེ་ལ་ཏིས་བདེ་བོ་བསམ་སོང་ཡ། སི་པི་ཀར་དང་ཚང་མ་ཁྱེར་ཤོག་ང་ཚོ་ཨ་ནི་ཁོ་ཚོ། ཨ་ནི་ཡིན་ན་ཡང་ཡ་ཡོད་ཚ་བ་དང་མ་ཁ་ལག་ཟ་དུས་པུར་རྔོག་ན་འོར་ཐོན་དུ་ཡ། ཨ་ནི་ང་ཚོ་ཡར་ལས་ཤིང་ཡ། ཁ་ཅིག་སྐྱིད་པོ་དཔེ་བྱུང་སོང་། ཨ་ནི་པ་ཕེ་མི་ལི། Thank you so much. ཁ་ ཁ་ལག་ཞིམ་པོ་ཞུ་སོང་གི་ཤག་ཞིམ་པོ་ཞུ་བྱུང་། ཡ་ཨ་ནི་བི་ཌིའོ་དེ་རང་ཙམ་བཞག་མ་རེད་དེ་རིང་ག་ཅི། ཡང་ཚང་མ་ལོ། གལ་སྲིད་ཌེམ་དེ་ལ་སླེབས་མེད་མཁན་དེ་འདྲ་ཡིན་ན་ཨ་ནི་ངའི་བི་ཌིའོ་ནས་ཁྱེད་རང་ཚོ་མཐོང་ཡོད་ཀྱི་རེད། ག་འདྲ་ཡོད་མེད། ཨོ་གང་ཐུབ་ཐུབ་རྒྱག་ཡ་ཐབས་ཤེས་བྱེད་ར། ཡ་སྒང་ལ་བསྡད་ས་འདི་འདུག་འོ་དེ་ལ་རྒྱག་ཡ་ར་མ་སི་ཁ་ཅིག་ལ་འོ་དེ་ལ་མི་བསྡད་བཞིན་ཡོད། ཏིས་ཏིས་ཁྱོགས་ཁྱོགས་རྒྱག་ཡ་རེད་ཡ། ཡིན་ནའི་ཨེ་འདྲ་པོ་པར་རྒྱག་ཡ་ར་མ་སི་ཁ་ཅིག་མི་བསྡད་དེ་དུས་སྐབས་སུ་ཡང་རྒྱག་ནས་ཡག་པོ་མི་འདུག་སོ་འོ་དེ་བྱས་ནས། ཧ་བ་ཁ་ནང་བྱི་ལ་ཡོད་དོ་དེ་ལ་བསྡད་ས་དེ་ལ་འོ་དེ་ལ་སྐྱིད་པོ་ཡོད་རེད་བསྡད་ས་དེ་ལ་ཡ། འོ་དེ་ལ་ནི་ཁོ་ཚོ་མི་བསྡད་ཤག་ཨ་འདི་བྱས་ནས་རྒྱག་ཡ་ར་མ་སི། སོ་ཡ། གཞན་པ་ཨོ་ཝར་ཨོལ་དཔེ་སྐྱིད་པོ་བྱུང་སོང་། ཨ་ནི་བུ་ད་སྐྱིད་ལྟ་ཅི་ཞོག་ཁོ་སུ་མིང་དགའ་བོ་ཡོད་ར་ག་ལྟ་ཅི་ཞོག་ང་ཚོ་ཚང་མ་ཆུ་རྐྱལ་ཡིན་པ། འོ་འདི་འདྲ་ཆགས་སོང་། ཨ་ནི་ད་ནང་ལ་ཕི་རེཤ་ཕི་རེཤ་འགྲོ་ཕིལ་རེད། གཟུགས་པོ་དེ་བཀྲུས་ཆུ་རྐྱལ་ར་གཟུགས་པོ་ཚང་མ་ལྷོད་ལྷོད་འགྲོ་ཆགས་ད་ཕི་རེཤ་ཕིལ་བྱེད་ད། འོ་འདི་ཆགས་སོང་། ཡ། ཨ་ནི་གཞན་པ་ཧ་ལ་གཞན་པ་ཁས་ལེན་མི་འདུག་ཨ་ནི་ལའིཀ་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཨོ་འདི་ལབ་དགོས་བསམ་སོང་། ད་ལྟ་ངེད་ཀྱི་ལཱསི་བི་ཌིའོ་དེ་ལ་སྐད་མི་འདུག་ལབ་ནས་མེ་སེཇ་ཀོ་མེན་མང་པོ་སླེབས་ཤག་ཁྱེད་རང་བི་ཌིའོ་ལ་སྐད་མི་འདུག་ལབ་ནས་ཡ། སྐད་དེ་ཡུ་ཊུབ་ནང་ལ་ཨེ་ཌིཊ་བྱེད་ཀྱི་རེད། སྐད་ང་ཚོ་བི་ཌིའོ་བླུགས་ར་མཚམས་མཚམས་སྐད་སླེབས་ཀྱི་མ་རེད། ཨ་ནི་ཁྱེད་རང་ཚོ་ཊི་ཝི་རང་ནས་སེ་ཊིང་བྱེད་དགོས་ཀྱི་རེད། ཊི་ཝི་ནས་སེ་ཊིང་ནེམ་ར་ཨོ་ཌི་ཡོ་ལ་འགྲོ་རེད། འགྲོ་དགོས་རེད། ཨོ་ཌི་ཡོ་ནས་ཨ་ནི་ཡང་མིན་ན་ཀོ་རི་ཡན་ག་ཅིག་ལེང་གུ་ཨེཇ་སྟོན་གྱི་རེད་ཨོབ་ཤན། ཡང་མིན་ན་ཨིན་ཌོ་ནེ་ཤི་ཡ་ག་ཅིག་སྟོན་གྱི་རེད། ཁ་ཅིག་ང་ཚོ་བོད་པ་ག་ཅིག་སྐད་དེ་དྲ་རྒྱ་ཐུ་རུ་ན་མེད་དུས་སྐབས་སུ་ཁོང་ཚོ་གི་འོ་དེ་སྟོན་གྱི་རེད། ཀོ་རི་ཡན་དང་ཨིན་ཌོ་ནེ་ཤི་ཡ་སྟོན་གྱི་རེད། ཨ་ནི་ཀོ་རི་ཡན་སྟོན་གྱི་ཡོད་ན་ཁྱེད་རང་ཚོ་ཊི་ཝི་ནང་ལ་ཨོབ་ཤན་ནང་ཀོ་རི་ཡན་སྟོན་གྱི་ཡོད་ན་ཀོ་རི་ཡན་ནེམ་དགོས་རེད། ཀོ་རི་ཡན་སྟོན་གྱི་མེད་ན་ད་ལྟ་ངས་དོ་སྣང་བྱས་ན་ད་ལྟ་ང་རང་ཚོ་ཊི་ཝི་ལ་ངས་འགྲིག་ཡིན་པ། ང་ཚོ་དེ་བི་ཌིའོ་དེ་ལྟ་དུས་སྐབས་སུ་སྐད་མི་འདུག་ངས་འགྲིག་ཡིན་པ། ང་ཚོ་ཊི་ཝི་ནང་ལ་ཨིན་ཌོ་ནེ་ཤི་ཡ་ག་ཅིག་ཨོབ་ཤན་དེ་སྟོན་གྱི་འདུག་ཡ། ངས་བསམ་སོང་ཨ་རྒྱ་གར་ནང་ལོགས་ལ་ཨིན་ཌོ་ནེ་ཤི་ཡ་སྟོན་གྱི་འདུག་ཨ་བསམ་སོང་། ཁ་ཅིག་ང་ཚོ་སུད་སི་ལ་ཨེ་འདྲ་འགྲོ་གལ་སྲིད་སྐད་མེད་པ་འགྲོ་ཆགས་ན་ར། ང་ཚོ་ཀོ་རི་ཡན་སྟོན་གྱི་རེད་པ་ལ་ཡ། ད་འོ་འདི་བཞིན་ད་ཁོང་ཚོ་གི་ཡུ་ཊུབ་གི་ད་ཁ་ལོ་ད་སྐད་འདྲ་བོ་འདྲ་བོ་ཨེ་ཤི་ཡ་ག་ཅིག་ཅིག་བཞག་བཞག་ཡོད་ཅོག་ཨོབ་ཤན། འོ་འདི་འདྲ་རེད། ཨ་ནི་བི་ཌིའོ་ལ་སྐད་མེད་པ་མ་རེད། བི་ཌིའོ་ལ་སྐད་ཡག་ཐག་ཆོད་ཡོད་རེད། ཁ་ཅིག་ལབ་ན་ཨེ་ཌིཊ་བྱེད་དུས་ང་རང་ཧང་སང་ཡག་པོ་ལྟ་གི་ཡོད་ར། ཚར་གཉིས་གསུམ་ལྟ་གི་ཡོད། ད་ཨེ་ཌིཊ་བྱེད་དུས་འདི་ལ་དེ་འདྲའི་ལྟ་མཁན་ང་ལ་ཡོད་རྒྱུ་མ་རེད་བསམ་གི་འདུག་ངས་ཨེ་ཌིཊ་བྱེད་ན་ཨེ་ཌིཊ་བྱེད་ཀྱི་ཡོད། ཨ་ནི་ཨེ་ཌིཊ་ལབ་ན་ད་ལྟ་གི་ཡོད། ད་ཅེག་བྱེད་ཀྱི་ཡོད། ཨ་འདི་བཞིན་ཁྱེད་རང་ཚོ་གལ་སྲིད་བི་ཌིའོ་དེ་སྐད་མེད་རྒྱུ་ལྟ་ཡིན་ན། གལ་སྲིད་སྐད་ཡོད་རྒྱུ་ལྟ་འདོད་ཡོད་ན་ར། ཨ་ནི་སེ་ཊིང་ནང་ལ་འགྲོ། ཨོ་ཌི་ཡོ་ནང་ལ་འགྲོ། ཨ་དེ་ནས་ཡང་མིན་ན་ཨིན་ཌོ་ནེ་ཤི་ཡ་སླེབས་རེད། ཡང་མིན་ན་ཀོ་རི་ཡན་སླེབས་རེད། འོ་དེ་སེ་ཊིང་སྒང་ལ་བཞག་དང་ཨ་ནི་ངའི་སྐད་སླེབས་རེད་ལ། སྙིང་རྗེ་ཀོ་མེན་དཔེ་མང་པོ་སླེབས་ཤག་སྐད་མི་འདུག་སྐད་མི་འདུག་ལབ་ཡ། སོ་འདི་ཡིན། ཨ་ནི་དེ་ཡང་མི་མང་པོ་ཅིག་གིས་དེ་ད་ལྟ་ཧ་གོ་མི་འདུག་ཡ། ཁ་ཤས་ད་ཧ་གོ་གི་རེད་བསམ་གི་འདུག་ད་ངའི་བི་ལོག་གཅིག་པུ་མ་རེད། བི་ལོག་གར་མང་པོ་ཅིག་ལ་ཨེ་འདྲ་ཆགས་ཀྱི་འདུག་ཡ། ཨ་ནི་འོ་འདི་འདྲ་བྱེད་ད་ཨ་ནི་སླེབས་ཀྱི་རེད་སྐད་ལ། སོ་ཡ། ད་ང་ཚོ་ཞིག་ད་ནོར་མལ་བི་ལོག་ར། ཡང་ཁ་ཤས་ཡང་གསལ་བསྒྲགས་གལ་ཆེན་པོ་དེ་འདྲ་ཡིན་ན་ཡང་ཁྱེད་རང་ཚོ་ཊི་ཝི་ནང་ལ་སླེབས་ཀྱི་མེད་ན། སེ་ཊིང་འོ་འདི་འདྲ་འགྲིག་ད་ཨ་ནི་འདི་བྱེད་རེད། སྐད་སླེབས་ཀྱི་རེད། ཡ་འོ་འདི་རེད། ཇསི་ཨིན་ཕོར་མེ་ཤན་ཆུང་ཆུང་ཞིག་སྤྲད། ཁ་ཅིག་ལ་ཀོ་མེན་མང་པོ་སླེབས་ཤག་སོ་དེ་བཞིན། ཨ་ནི་འོ་འདི་ཡིན་བྱས་པ་ཁྱེད་ལ་མི་འདུག་ཨ་ནི་འོ་ཁྱེད་རང་ཚོ་གི་ད་ལྟ་ང་རང་གཞིས་ཆགས་ལ་གུང་སེང་སླེབས་རེད་བ། ཨ་ནི་གཞིས་ཆགས་ཀྱི་ངའི་བི་ཌིའོ་མང་པོ་བླུག་གོ་ར། ཁྱེད་རང་ཚོ་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ངའི་ཕེ་མི་ལི་རོ་ན་ཏིས་ངོ་ཚ་ཆེན་པོ་འགྲོ་བྱོས་ད། བི་ཌིའོ་ནང་སླེབས་ཏིས་འཚེར་ཏོག་འགྲོ་བྱེད་ཀྱི་རེད། ངའི་སྤུན་ཀྱག་ཚོས་ཏིས་ད་ང་རང་གི་ཨོབ་ཛར་ཝེ་ཤན་ལ་ད་ང་རང་གི་དོ་སྣང་བྱེད་དུས་སྐབས་སུ་ཡང་ཏིས་འཚེར་ཏོག་འགྲོ་བྱེད་དུས་ཨ་ནི། I have to respect ཁོ་རང་ཚོ་གི་ཅིག་འཚེར་ཏོག་བྱེད་ཀྱི་དེ་ལ་ང་ཏིས་རེ་སི་པེག་བྱེད་གལ་ཆེན་པོ་ར་མ་ར། ངས་རྒྱག་ཡ་རྒྱག་གི་རེད་ད་ཏིས་ཏིས་རྒྱག་ར། ཡིན་ནའི་འདི་པོ་པོ་འདི་ང་རྒྱག་ཐུབ་མ་ར། སོ་འདི་རེད། ཏིས་ཏིས་ད་ལི་ད་ལོ་སྤུན་ཀྱག་ཚོས་ཨན་ཌར་སི་ཊེན་ཌི་བྱས་ལོ་ལས་བྱ། ཏིས་ཏིས་རྒྱག་གི་རེད་ད་ཡང་ངས། སོ་ཡ། འོ་འདི་རེད། ཨ་ནི་ལའིཀ་ཀོ་མེན་སབ་སི་ཀ་རའིབ་བྱེད་རོགས་གནང་། ཚང་མ་ལ་ thank you for support. རྒྱབ་སྐྱོར་བྱེད་པར་ཐུགས་རྗེ་གནང་། ཨ་ནི་ཡ་ཚང་མ་ལ་རྗེས་མ་ཉིན་མཇལ་ཡོང་། Wonanga, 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 Gaga family.